ངའི་མིང་ཀུན་བཟང་ཡིན། ང་ལ་དྲི་བ་ཆུང་ཆུང་ཡོད། ད་དྲི་བ་དེ་ཏོག་ཙམ་ག་ལབ་དགོས་རེད། པར་སོ་ནལ་འདྲ་བོ་ཞིག་ད་ཆགས་ཀྱི་འདུག་ཨ་ནི་ད་དགེ་བཤེས་ལགས་ཀྱིས་དགོངས་ཚུལ་ག་འདྲས་བརྗོད་ན་འདོད་བསམ་སོང་། ང་རང་འདྲ་བོ་བྱས་ན་ད་ཏག་སེ་རྩེ་དཔེ་དགའ་བོ་ཡོད། རྩེད་མོ་རྩེ་ཡ། ཨ་ནི་ཏག་སེ་འདྲ་བོ་ཅིག་རྩེ་འདྲ་བོ་ཅིག་གོ་སྐབས་འདྲ་བོ་ཅིག་རག་ན་དུས་ཚོད་དེ་འདྲས་མགྱོགས་པོ་འགྲོ་གི་འདུག་ར། ཧ་ཧུ་དེ་འདྲས་བསྡད་ཀྱི་འདུག་ར། ཡིན་ནའི་འགན་ཆེན་པོ་དེ་འདྲས་ད་འགན་ཞིག་རྒྱག་གི་མེད་ར། ཨོ་རེད། ཨ་ནི་ད་མཚམས་མཚམས་ཡང་རྩེ་ཚར་བའི་རྗེས་ནས་ཡང་འགྱོད་པ་ཞིག་སྐྱེ་གི་འདུག་ད་དུས་ཚོད་གང་ཚང་འཕྲོ་བརླག་འདྲ་བོ་ཞིག་བཏང་སོང་། ད་འདི་ལྷག་ད་ཡང་གཞན་པ་ཅིག་བྱེད་ན་དྲག་ཡོད་བསམ་གི་འདུག་ཡང་སང་ཉིན་གནངས་ཉིན་འདི་ཡང་དུས་ཚོད་རག་ན་ད་རྦད་ཁོ་རང་ཡང་དགའ་ནས་སྐྱིད་པོ་ཞེ་པོ་ཅིག་འདུག་དཔེ་སྐྱིད་པོ་འདུག་ད་དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་ད་བསམ་བློ་བཏང་ཡ་ཅིག་བསམ་བློ་ཡག་ག་འདྲ་བོ་ཅིག་བཏང་ཡ་འདྲ་བོ་ཅིག་ད་འདི་ག་འདྲའི་འདྲ་བོ་ཅིག་རོགས་པ་ལམ་སྟོན་ཐུབ་ཡོད་ན་ཞུ་ཡ། ད་འདི་ང་ཚོ་སྤྱིར་བཏང་མི་དཀྱུས་མ་རེད། ང་རང་ཚོ་ཚང་མ་མི་དཀྱུས་མ་ཡིན་ཙང་ཁྱེད་རང་འདི་བྱེད་ཆོག་མ་རེད། འདི་བྱེད་ཆོག་མ་རེད། འདི་བྱེད་ཆོག་མ་རེད་ལབ་ཡས་ཁག་པོ་འདུག་བ། རེད་བ། ཨེ་ནས་ཆོས་བྱས་ན་དཔེ་ཧ་ལམ་སྡུག་བསྔལ་འཁྱེར་དགོས་པའི་བཟོ་འདྲ་བོ་ཅིག་རེད་བ། དེ་འདྲའི་ད་ཟེར་དགོས་མ་རེད། མཚམས་མཚམས་ཁྱེད་རང་དེ་བསད་ན་ཨོ་ཟིན་གྱི་རེད། ད་ཡིན་ན་ད་ལྟ་ཁྱེད་རང་གི་འདི་ལབ་ཡས་དེ་འདི་རྒྱུ་མཚན་ག་རེ་འདུག་ཟེར་ན་སྐྱག་ལང་ཤོར་ཡས་ཡོད་རེད། ཨེ་ཌིག་ཤན་ཟེར་དེ། ཨེ་ཌིག་ཤན་རེད་འདུག་ཚང་མ། ཨེ་ཌིག་ཤན་བྱེད་དུས་ནི་ཁོ་དེ། དཔེར་ན་ངས་དཔེ་མཚོན་ཅིག་བཞག་པ་ཡིན་ན། ཐ་མག་འཐེན་གྱི་རེད་བ། ཐ་མག་འཐེན་མ་མྱོང་གི་མི་གཅིག་གིས་ཐ་མག་ཧུབ་གཅིག་འཐེན་པ་ཡིན་ན། གློ་རྒྱབ་ཀྱི་རེད་དེ། གློ་ག་རེ་བྱས་ནས་རྒྱབ་ཀྱི་ཡོད་རེད་ཟེར་ན། ང་ཚོའི་མིག་གི་ཀླད་པ་དང་གཟུགས་པོ་གིས་སོ་སོ་ལ་ག་རེ་ཕན་གྱི་ཡོད་པ་དང་ག་རེ་གནོད་ཀྱི་ཡོད་པ་དེ་གཟུགས་པོ་གིས་རོབ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་དུས་ཐ་མག་འཐེན་ནས་གློ་རྒྱབ་པ་དེ་ག་རེ་ཟེར་ན། གཟུགས་པོ་གིས་ལབ་ཀྱི་ཡོད་རེད། ཀླད་པ་གིས་ལབ་ཀྱི་ཡོད་རེད། ཁྱོད་རང་ཐ་མག་མ་འཐེན་འདི་ཡག་པོ་མི་འདུག་ད་ཟེར་གྱི་ཡོད་རེད། ཐ་མག་གཅིག་པུ་མ་རེད། དཔེར་ན་ཐལ་བ་མང་པོ་ཡོད་ས་ཅིག་ནས་ཐལ་བ་སྣ་ཁུག་ནང་ཕྱིན་ན་གློ་རྒྱག་གི་འདུག་བ་ལམ་སང་། འདི་གཟུགས་པོ་གིས་ལབ་ཀྱི་ཡོད་རེད་ད། Your body is telling you like ད་བདེན་པ་རེད་དེ། ད་ཁྱོད་རང་འདི་ཁ་རས་འདྲ་བོ་སྐབས་གཅིག་མ་བྱས་ན་ཁྱོད་རང་འདི་འཕྲོད་ཀྱི་མི་འདུག་ད་ལབ་ཀྱི་ཡོད་རེད། ད་ཡིན་ན་ང་ཚོ་གིས་ཉན་གྱི་ཡོད་མ་རེད་པ། Listen to your body ཟེར་གྱི་འདུག་ནུབ་ཕྱོགས་པ་དེ་ཚོ། Listen to your body ཟེར་ངས་དང་པོ་གོ་ཡོང་དུས་ངས་ནུབ་ཕྱོགས་ལྐུགས་པ་དེ་ཚོ་ག་རེ་ལབ་ཀྱི་ཡོད་རེད་བསམ་སོང་རེད་པ། མཇུག་མ་བསམ་བློ་ཡག་པོ་བཏང་ཡོང་དུས་བདེན་པ་རེད་འདུག་བ། དངོས་གནས་བདེན་པ་རེད་ཤག་གཟུགས་པོ་ལ་ཉན་དགོས་འདུག་བ། བྱས་ཙང་ད། ཐེངས་དང་པོ་ཐ་མག་འཐེན་པའི་སྐབས་ལ་ད་གློ་རྒྱབ་ཀྱི་རེད། ཀླད་པ་གིས་ཡག་པོ་མི་འདུག་ཟེར་གྱི་རེད། ཐེངས་མ་གཉིས་འཐེན་དང་གློ་རྒྱབ་ཀྱི་རེད། ཐེངས་མ་གསུམ་འཐེན་དང་གློ་རྒྱག་གི་རེད། ཐེངས་འགའ་ཤས་བྱས་དང་རེད་བ། གང་ཐམས་ཅད་ནི་གློ་རྒྱག་གི་མ་རེད། གློ་རྒྱབ་ཡས་ཕར་བཞག་ནས་ད་ཐ་མག་མེད་ན་བསྡད་མ་ཐུབ་པའི་ཐ་མག་ཡིན་གཅིག་མིན་གཅིག་དགོས་ཡས་ཅིག་ཆགས་ཡོང་གི་རེད། དེའི་སྐབས་ལ་ག་རེ་ཆགས་རེད་ཟེར་ན་ཉེན་ཁ་ཚ་བོ་ཞེ་པོ་ཆགས་ས་རེད། ད་གིན་དང་པོ་ཁྱེད་རང་གློ་རྒྱབ་ཡས་འདི་ང་ཚོ་གི་ནེ་ཅུ་རལ་བྷི་རེན་ཟེར་གྱི་འདུག་བ། རང་བཞིན་གྱི་ཀླད་པ་འཕྲོ་བརླག་མ་བྱུང་ཀྱང་ཀླད་པ་འདི་གི་གཟུགས་པོ་སྟངས་འཛིན་བྱེད་ཐུབ་མཁན་ཀླད་པ་འདི་གིས་ལབ་ཀྱི་ཡོད་རེད། འདི་ཁྱེད་རང་ལ་ཡག་པོ་མི་འདུག་ད་ཟེར་ལབ་ཀྱི་ཡོད་རེད། དེ་དུས་ཉན་ཡོད་ན་ཁྱེད་རང་ཡག་པོ་ཆགས་ཡོད་རེད། ད་དེ་དུས་མ་ཉན་པ་ཡིན་ཙང་ད་ཀླད་པ་རང་བཞིན་གྱི་ཀླད་པ་ཅིག་ཡོད་རེད་བ། ནེ་ཅུ་རལ་བྷི་རེན། ཁོས་ག་རེ་ལབ་རེད་ཟེར་ན། ངས་ཁྱེད་རང་ཐེངས་མང་པོ་ལབ་ཡིན་འདི་ང་ཁ་ཉན་མ་སོང་ཨ། ད་ཁྱེད་རང་ཤི་སྙིང་བྲོད་ན་ཤི། རྒྱུག་སྙིང་བྲོད་ན་རྒྱུག་ཇུས་གཏོགས་བྱེད་ཀྱི་མ་རེད་ཁོས། ད་ཇུས་གཏོགས་མ། དངོས་གནས་རེད། ད་འདི་ངས་ད་ག་སེ་ལབ་ཀྱི་མེད་ད། འདི་ད་ལྟ་ཝ་ཤིང་ཊོན་ལ་བསྡད་བསྡད་མཁན་གྱི་དེ་འདྲས་ཀྱི་དཔེ་དེ་ཨེ་ཌིག་ཤན་སྐོར་ལ་དཔེ་མཁས་པ་ཡིན་བསྡད་མཁན་གྱི་ཌའི་རེག་ཊར་ཅིག་སྔོན་མ་སྐུ་མདུན་མཉམ་དུ་མའིན་ཌ་ལའིབ་ཚོགས་འདུ་ཚོགས་པའི་སྐབས་ལ་འདི་འགྲེལ་བཤད་དེ་འདུག་སེ་བརྒྱབ་སོང་ང་། དེ་སྐྱག་ལང་ཤོར་སྟངས་དེ་ཚོ། ད་འདི་བྱས་ཡོང་དུས། དེ་ནས་ད་ཐ་མག་འཁྱེར་ཤོག་ཟེར་གྱི་ཡོད་རེད་བ། འཁྱེར་ཤོག་ཟེར་དེ་ག་རེ་རེད་ཟེར་ན། The addicted part of the brain takes over the natural brain. ཀླད་པ་སྐྱག་ལང་ཤོར་ཆོག་ཆོག་རེད་བ། ཁོ་ཤུགས་ཆེ་རུ་ཕྱིན། ཨེ་ནི་ཀླད་པ་རང་བཞིན་གྱི་ཀླད་པ་འདི་ཁོ་གི་ད་ཡི་མ་ཉན་པ་ཡིན་ཙང་ཁོས་གཡུག་བཞག་ཨེ་ནི་ཨེ་ཌིག་ཤན་བྱེད་ཆོག་འདི་གི་ད་འདི་འཁྱེར་ཤོག་ཟེར་བ་རེད་ད། ད་ཐ་མག་འཁྱེར་ཤོག་ཟེར་གྱི་ཡོད་ན་འདྲ། ཅོག་ལེཊ་འཁྱེར་ཤོག་ཟེར་གྱི་ཡོད་ན་འདྲ། ཀོ་ཧྥི་འཁྱེར་ཤོག་ཟེར་གྱི་ཡོད་ན་འདྲ། སྐྱག་ལང་དེ་ང་ཚོ་ཨེ་ཌིག་ཤན་བྱེད་ས་མང་པོ་ཡོད་རེད་བ། མང་པོ་ཡོད་རེད་བ། ཨོ་དེ་ཉེན་ཁ་དེ་ཡོད་རེད་དེ། གེམ་འདི་འདྲས་ཡིན་ན་ཡང་འདྲ་སྐྱག་ལང་ཤོར་ཡས་ཡོད་རེད། བྱས་ཙང་མཚམས་མཚམས་འདུག་སེ་དེ་ད་དེ་ཏོག་ཙམ་ཁག་པོ་ཡོད་རེད་ད། ང་ཚོ་དཔེ་དེ་ང་ཚོ་བདེ་བ་ཆུང་ཆུང་ལ་ཆགས་བསྡད་མཁན་རྐྱང་རྐྱང་རེད་བ། རེད་བ། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ལབ་རེད། དེ་གལ་ཆེན་པོ་ག་རེ་ཟེར་ན་ཁྱེད་རང་དེ་འདྲའི་ཆུང་ཆུང་དེ་འདྲའི་ལ་ཆགས་ནས་རེད་བ། གནས་སྐབས་སྐྱིད་པོ་ཡོད་ཙང་དེ་ཆགས་བསྡད་ན་དུས་ཚོད་འཕྲོ་བརླག་འགྲོ་ཡས་གཅིག་པུ་ཚིག་མ་རེད་ཁྱེད་རང་། བདེ་བ་ཆེན་པོ་ཐོབ་ཡས་ཀྱི་ལམ་ཁ་བཀག་ཚར་རེད་ཁྱེད་རང་། དེ་ལས་ཚབ་ལ་ཁྱེད་རང་གི་ཚེ་འདི་ལ་ཡིན་ན་ཁྱེད་རང་གི་དམིགས་བསལ་གྱི་དཔེར་ན་སའེན་སི་སློབ་ཚན་གཅིག་སྒང་ལ་ཁྱེད་རང་དོ་སྣང་བྱས་ནས་གསར་བ་སྦྱང་ཡས་འདྲ་བོ། ནང་ཆོས་ཀྱི་སློབ་ཚན་གཅིག་སྒང་ལ་གསར་བ་སྦྱང་ཡས་འདྲ་བོ་འདི་བྱེད་ཀྱི་ཡིན་ད་ཟེར་སྦྱང་ཡོད་ན་ཡང་དེ་ནང་བཞིན་འདི་ལ་ཡང་སྐྱིད་པོ་ཆགས་ཡས་ཡོད་རེད་ད། དེ་ལ་ཡང་ཨེ་ཌིག་ཤན་ཟེར་གྱི་མ་རེད་ད། ཁོ་ཡག་ག་ཅིག་ཡིན་ཙང་དེ་ལ་ཧེ་བིཊ། ཧེ་བི་ཅུ་ཨེ་ཤན་ཟེར་གྱི་རེད། གོམས་ཟེར་གྱི་བ་ཐང་གི། བལྟས་ཙང་ཡག་ག་ལ་གོམས་འདྲིས་བསྟེན། སྡུག་ག་ལ་ངན་གོམས། ལང་ཤོར། སྐྱག་ལང་ཤོར་ཟེར་འདི་ མེད་པ་བཟོས། ད་ཆོས་བྱེད་ཟེར་ན་འོ་དེ་ཟེར་དགོས་རེད་བ། འོ་དེ་བྱེད་དུས་དེ། ཁོ་ཅིག་གཞན་དག་མ་གནོད་པ་ཡིན་ཙང་ཁོ་རྩེད་མོ་རྩེ་ན་སྤྱིར་བཏང་ད་རྒྱན་ཆེན་པོ་མ་བཞག་ན་ད་ཨོ་ཟེར་རེད་བ། ཁ་ཤས་དེ་རྒྱན་ཆེན་པོ་བཞག་གི་འདུག་བ། དེ་རྒྱན་ཆེན་པོ་བཞག་ན་ཕར་ཕྱོགས་དེ་སུ་དང་སུ་ཡིན་ན་ཕར་ཕྱོགས་དེ་པེ་ཤ་ཤོར་འགྲོ་དུས་ཁོ་སེམས་ཕམ་གི་རེད་བ། ད་ཡིན་ན་སྐྱག་ལང་ཤོར་དུས་ནི་པེ་ཤ་མ་བཞག་མ་ཚད་ནང་མི་བཞག་ནས་རྒྱན་རྒྱབ་མཁན་དེ་འདྲ་ཡོད་རེད། ད་དེ་ང་ཚོ་ཤེས་ཀྱི་ཡོད་བ། དེ་ཉེན་ཁ་ཆེན་པོ་རེད་འདུག་བ། དེ་བྱེད་དུས་གང་ཐུབ་ཐུབ། དེ་རིང་ང་ཚོ་མི་ལུས་རྩ་ཆེན་པོ་ཅིག་ཐོབ་བསྡད་ཡོད་རེད། ད་རྟག་པར་རེ་ཞིག་ཆོས་དེ་བྱེད་ཐུབ་ཀྱི་མ་རེད་དེ། གང་ཐུབ་ཐུབ་ཀྱིས་ཌི་སི་ཊྲེག་ཤན་ཟེར་གྱི་འདུག་བ། རྣམ་གཡེང་། ད་ག་ས་དུས་གཡེང་ནས་ཕ། ནང་ཆོས་ནང་ལ་འདི་བརྗོད་རེད། ཕར་གཡེང་ཚུར་གཡེང་གཡེང་མ་ལམ་ལ་མི་ཚེ་ཟད་ཟེར་བརྗོད་རེད། དཔེ་ཡག་པོ་ཡོད་རེད་ཚིག་འདི། ད་ང་ཚོ་ག་རེ་ཟེར་ན། You get distracted here, you get distracted there, and in this state of distraction, ཨ་ནི། You end up your life. རྫོགས་འགྲོ་རེད། དུས་ཚོད་མང་པོ་ཡོད་མ་རེད། དུས་ཚོད་མང་པོ་ཡོད་མ་རེད། ང་ཚོ་དུས་ཚོད་མང་པོ་ཡོད་ན་ཡག་པོ་རེད་བ། དུས་ཚོད་མང་པོ་ཡོད་མ་རེད། སྔོན་མ་བླ་མ་གཅིག་དང་སློབ་མ་གཅིག་ཡོད་རེད། དེ་འདྲའི་བླ་མ་དེ་གིས་ཉི་མ་གཅིག་ད་ཁྱོད་དཔེ་ཆ་ལྟ་གི་ཡོད་པས། ལབ་འདུག་བ། ཨ་ནི། གྲྭ་པ་དེ་གིས་ཁོ་རང་སློབ་མ་དེ་གིས་ལ་ལྟ་གི་ཡོད་རྒན་ལགས་ལྟ་གི་ཡོད་ཟེར་ལབ་འདུག་ཁྱོད་སྐྱག་རྫུན་མ་བཤད། ཁྱོད་ཉིན་མོ་ནས་ཕར་གཡེང་ཚུར་གཡེང་། རེད་བ། མཚན་ནས་ཁྱོད་གཉིད་ལོག་དཔེ་ཆ་ལྟ་ཡའི་དུས་ཚོད་ག་དུས་རག་འདུག་ལབ་རེད། བདེན་པ་རེད་བ། ང་ཚོ་མི་ཚེ་གཅིག་ཟེར་ཁ་བྱས་མ་གཏོགས་མི་ཚེ་གཅིག་ནང་ཕྱེད་ཀ་ནི་ཉལ་བསྡད་ཀྱི་རེད་བ། ཧོར་སྒྲ་བརྒྱབ་ནས་ཉལ་བསྡད་ཀྱི་རེད་བ། ད་དེ་བར་དུ་ལ་ཁ་ལག་བཟོ་དགོས་རེད། ལས་ཀ་བྱེད་ག་འགྲོ་དགོས་རེད། དེ་འདྲ་བྱེད་དུས་དུས་ཚོད་ཞེ་པོ་ཞེ་པོ་རག་གི་མི་འདུག་བ། དྲང་པོ་བཤད་ན་ཏོག་ཙམ་རིག་པ་མ་སྒྲིམ་ན། ད་བར་དུ་བར་དུ་ཡང་ཁོ་ཐང་མ་ཆད་ན་དེ་འདྲའི་དོན་དག་ལ་ཏོག་ཙམ་དངོས་གནས་བྱས་ན་ཅིག་ཐང་མ་ཆད་དེ་འདྲའི་དོན་དག་ལ་ཅིག་ཤིང་ནགས་ཡོད་ས་མེ་ཏོག་ཡོད་ས་ཆུ་ཡོད་ས་དེ་འདྲ་ལ་ཏོག་ཙམ་འཆམ་འཆམ་འགྲོ་ཡས། ཨ་ནི་སོ་སོ་གཟུགས་པོ་དེ་ཚོ་ཡག་པོ་བཀྲུས་བྱས་ནས་ཏོག་ཙམ་ཅིག་ད་བསྐུ་མཉེ་དང་ཨེག་སར་སའིཛ་དང་དེ་འདྲའི་བསྟེན་ནས་ལྷོད་པོ་ཡོང་ཡས་དེ་ཚོ་བྱེད་དགོས་རེད་ད། དེ་མིན་པ་ལུས་ལ་མ་ཕན་མཁན་སེམས་ལ་མ་ཕན་མཁན་དེ་ག་ས་ཁ་གདངས་ནས་བསྡད་ས་དེ་འདྲའི་མང་པོ་ལ་འགྲོ་ན་ཕན་ཐོགས་ཞེ་དྲག་ཡོད་མ་རེད། ཁའི་ནང་ལ་འབུ་འཛུལ་ཡས་ཉེན་ཁ་ཡོད་རེད། ཁ་གདངས་ནས་འགྲོ་ན། མཁྱེན་སོང་ཨ། ཨོ་ཀེ། ད་དྲི་བ་གཞན་པ་ཡོད་པས། ཨོ་ཐུགས་རྗེ་ཆེ་གནང་དགེ་བཤེས་ལགས། ཨོ་ལགས་སོ། ཨོ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་ཟླ་སྒྲོན་ཡིན། ཨ་ནི་ཨོ་གླིང་རྒྱལ་ས་ཁེན་བྷ་ར་ནས་ཞུ་གི་ཡོད། དགེ་བཤེས་ལགས་ང་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་དུས་རྒྱུན་ཅིག་མ་ཎི་བསག་གི་ཡོད་ན་རེད། ཡང་ཅིག་འདུག་བ་ཅིག་ཁ་འདོན་བྱེད་ཀྱི་ཡོད་ལབ་ལབ་ཡ། ཁ་འདོན་བྱེད་ཀྱི་ཡོད་འདུག་བ་ཅིག་དཔེ་ཆ་ར་སྐྱོར་ཅིག་བྱེད་ག་བྱེད་པ་ཡིན་ནའི་ཨ་ནི་སེམས་འདི་མཐའ་གཅིག་ཏུ་གཅིག་ལ་ཡ་གནས་མི་ཐུབ་བྱས་སེམས་ནང་ལོགས་ལ་ཡ་ཡིན་ཡ་ཁ་ནས་མ་ཎི་འདུག་བགྲང་ཅིག་སྒྲོལ་མ་བསག་གི་ཡོད་ན་རེད། བསག་མ་ཎི་བྱེད་སྐོར་དེ་ལས་སེམས་ཀླད་པའི་ནང་འདི་བས་འདུག་བ། ཅིག་ཚོང་ཁང་དང་ཁ་ལག་དང་ག་ས་ག་ལ་འདུག་སེ་གཡེང་བྱས་སྐོར་རྒྱབ་འདུག་འདུག་ཨ་ནི་འདི་མ་གཡེང་ཡ་བྱས་པས་གཅིག་ལ་ཡ་གནས་ཐུབ་ཡ་དེ་ག་འདྲ་བྱེད་དགོས་རེད་ཅེས་འདི་བཀའ་འདྲི་ཞུ་ཡ་ཡིན། ད་དེ་ག་ལེ་ག་ལེ་འབད་བརྩོན་བྱེད་དགོས་རེད་མ་གཏོགས་ཀྱི་ཉི་མ་གཅིག་ལ་ཡོང་ཡས་ཡོད་མ་རེད། ག་ལེ་ག་ལེ་ད་ཁྱོད་རང་ད་ལྟ་ནས་དེ་ཚོ་གཡེང་འགྲོ་གི་ཡོད་པ་ཧ་གོ། གཡེང་བ་དེ་སྐྱོན་ཡིན་པ་ཁྱོད་རང་ཧ་གོ་གི་འདུག་བ། ད་ག་རང་གི་ཡག་པོ་ཞེ་དྲག་སླེབས་ཚར་རེད། ད་སྐྱོན་ཡིན་པ་ཧ་གོ་ཙང་ད་དེ་ང་ཚོ་སྒོམ་རྒྱབ་དུས་ད་ག་རང་རེད། སྔོན་མ་ང་ཨོ་སི་ཀྲེ་ག་རེ་སྔོན་མ་ང་ཨོ་སི་ཀྲེ་མ་རེད། སྤྱིར་བཏང་ཨ་མི་རི་ཀ་ཡིན་ན་དེ་འདྲ་ཅིག་གི་ནུབ་ཕྱོགས་པའི་ཨ་ནེ་ཅིག་ངའི་རྩར་སླེབས་སོང་། སྒོམ་རྒྱབ་སྟངས་བསླབ་དང་ཟེར་གྱི་འདུག་ད་དེ་འདྲས་ང་གཉིས་ཡར་མར་སྐད་ཆ་འཕྲོད་སྡོད་དུས་ག་རེ་ཟེར་དགོས་རེད། ཨ་ཅེ་དེ་ཡིན་ས་མ་རེད། གཞན་པ་ཅིག་ཡིན་ས་རེད། གཞན་པ་ཅིག་ཡིན་ས་རེད། ཨ་ནེ་ཅིག་འདི་ང་ལ་འདི་ལབ་སོང་། ང་སྔོན་མ་སྒོམ་མ་རྒྱབ་པའི་སྐབས་ལ་མི་དཔེ་ཡག་པོ་ཡོད། སྒོམ་བརྒྱབ་ནས་སྡུག་ཏུ་ཕྱིན་སོང་ལབ་ཀྱི་འདུག་ད་སྒོམ་བརྒྱབ་ནས་སྡུག་ཏུ་དེ་ཕྱིན་ཡོད་མ་རེད་བ། ཡིན་ན་སྡུག་ཏུ་ཕྱིན་པ་ཙམ་པོ་ཚོར་ཡས་དེ་ག་རེ་རེད་ཟེར་ན། སྒོམ་མ་བརྒྱབ་པའི་གོང་ལ་ཨ་ནི་འདྲ་མི་འདྲ་ཡོང་གི་ཡོད་རེད་བ། ད་སེམས་ནང་ལ་འདྲ་མི་འདྲ་མི་དྲན་དགུ་དྲན་ཡོང་གི་ཡོད་རེད་བ། ཡིན་ན་དོ་སྣང་ཁོ་རང་ཡོད་མ་རེད། བས་དེ་ད་བསམ་བློ་གི་སྒོ་དང་སྒེའུ་ཁུང་ཚང་མ་ཕྱེ་ནས་བཞག་ཤོར། ད་དེ་ན་རྐུ་མ་ཡོང་གི་ཡོད་ན་འདྲ། ཇག་པ་ཡོང་གི་ཡོད་ན་འདྲ། ཅ་ལག་ག་རེ་འཁྱེར་འགྲོ་གི་ཡོད་ན་ཁྱེད་རང་དོ་སྣང་ཡོད་མ་རེད། ཡིན་ཤག་ཤག་རེད། དེ་འདྲ་ཡིན་དུས་ད་ཁྱེད་རང་ཡག་ག་སྡུག་ག་དབྱེ་བ་གང་ཡང་ཡོད་མ་རེད། ཧ་གོ་གི་མ་རེད། ད་ད་ལྟ་ཅིག་རིག་པ་བསྒྲིམས་ནས་ཅིག་ཨོབ་ཇེཀ་གཅིག་སྒང་ལ་རེད་བ། དངོས་པོ་གཅིག་གི་སྒང་ལ་སྐུ་འདྲ་བོ་དེ་འདྲ་གཅིག་སྒང་ལ་སྒོམ་རྒྱབ་ཟེར་དུས་གཞན་དག་མ་བསམ་པ་ཟེར་ལབ་དུས། ཨ་ནི་དེ་སྒང་ལ་བསྡད་ཐུབ་ཀྱི་མ་རེད། ད་ལྟ་ཁྱེད་རང་ལབ་ཡས་དེ་རང་རེད། དེ་ནི་དེ་སྒང་ལ་བསྡད་པ་དང་དེ་ནི་འདྲ་མི་འདྲ་དྲན་ཡོང་གི་རེད་བ་ད། སྔོན་མ་གླིང་ག་བཏང་བསྡད་ཀྱོག་དེ་དྲན་ཡོང་གི་རེད། མདང་དགོང་ཁ་ལག་ཞིམ་པོ་ཟས་པ་དེ་དྲན་ཡོང་གི་རེད། སྔོན་མ་ཅིག་ངོ་ཤེས་པ་རྙིང་པ་ཅིག་ཐུག་པ་དེ་དྲན་ཡོང་གི་རེད། ཚང་མ་དྲན་ཡོང་གི་རེད་ད། སྒོམ་པ་བླ་མའི་ཞལ་རས་ཡིད་ལ་འཁོར་ཡས་མི་འདུག་རྒྱལ་དབང་སྐུ་ཕྲེང་དྲུག་པའི་གི་ལབ་སོང་ཡིན་ན་ཅིག་ལབ་འདུག་བ། པོ་ཨི་ཊི་རི་འདི་ན་བྲིས་འདུག་བ་དེ། རྒྱལ་དབང་སྐུ་ཕྲེང་དྲུག་པའི་གི་མགུར་འདི་ཚོ་ལབ་སོང་ཟེར་ག་བྱེད་རེད་མ་གཏོགས་ཀྱི་སྔགས་ཀྱི་གནས་ཚུལ་མཐོན་པོ་གི་བསླབ་བྱ་རེད་ཟེར་གི་འདི་འདྲའི་དངོས་གནས་ཡིན་ས་རེད། གོ་བདེ་པོ་ཡག་པོ་ཞེ་པོ་ཡོད་རེད། འདི་ན་ག་བྲིས་ཤག་ཟེར་ན། སྒོམ་པའི་བླ་མའི་ཞལ་རས་ཡིད་ལ་དྲན་རྒྱུ་མི་འདུག་མ་སྒོམ་མཛེས་མའི་ཞལ་རས་ཡིད་ལ་ཡང་ཡང་འཁོར་གི་ཟེར་ལབ་འདུག་བ། སོ་སོ་སྒོམ་བརྒྱབ་ནས་བླ་མ་གི་སྒོམ་ཞེ་རེད་སྒོམ་དགོས་བསམ་ན་འདི་ཡོང་གི་མི་འདུག་ཟེར་ལབ་རེད། ད་སྒོམ་མ་བརྒྱབ་བྱས་ནས་སོ་སོ་གི་ད་གརལ་ཕི་རེན་ཌི་ཡིན་ན་བོའི་ཕི་རེན་ཌི་བྱས་དེའི་སྐོར་ལ་སྒོམ་མ་བརྒྱབ་ན་ཡང་ཡང་ཡང་སླེབས་ཡོང་གི་འདུག་ཟེར་གི་འདུག་བ། རེད་བས། དེ་ཡིན་ས་རེད་པ། བྱས་ཙང་འདི་ཚོ་རིགས་དེ་ག་རེ་ཟེར་ན་ང་རང་ཚོ་བློ་དེ་གོམས་མ་གོམས་རེད་བ། གོམས་མ་གོམས་ནས་གོམས་མ་གོམས་ཟེར་དེ་གཙོ་བོ་ཨིན་ཊ་རེ་སི་ཡོད་མེད་རེད་བ། ཁྱོད་རང་གི་སྒོམ་ས་དེའི་སྒང་ལ་དགའ་བ་དགོས་རེད། དགའ་བ་དགའ་སྣང་དགོས་རེད། དགའ་སྣང་ཆགས་པ་མེད་པ་བྱས་དགའ་སྣང་དགོས་རེད། དགའ་སྣང་ཡོད་ན་དེའི་སྒང་ལ་སླེབས་ཀྱི་རེད། ཕུཊ་བོལ་རྩེ་མཁན་ནང་བཞིན་རེད། དགའ་སྣང་མེད་ན་ད་ཆོས་བྱེད་དགོས་ཟེར་ཏེ་ཨུ་ཚུགས་རབ་ཀྱིས་ཕར་བསྡད་ན་ཡང་། བསམ་བློ་ཁོ་རང་ལ་བསམ་བློ་ལ་ཨུ་ཚུགས་ཞེ་དྲག་རྒྱག་ཡས་མི་འདུག་བ། བསམ་བློ་ལ་རྒྱུ་མཚན་བཤད་ནས་ཁོ་དགའ་བོ་ཆགས་ན་ཨ་ནི་བྱེད་ཀྱི་རེད་མ་གཏོགས་ཀྱི། གཟུགས་པོ་ཡིན་ན་གཟུགས་པོ་གི་ཉན་གྱི་མི་འདུག་ན་ཉེས་བརྡ་བཏང་ཡོད་རེད། བཙོན་ཁང་ནང་བླུགས་བཞག་ཡོད་རེད། རེད་བ། རྒྱ་མི་དེ་འདྲ་བྱེད་ཀྱི་ཡོད་རེད་བ། བྱས་འདུག་བ། བཙོན་ཁང་ནང་བླུགས་ཚར་ནས་ཡིན་ན་བསམ་བློ་ལ་རྒྱ་མི་གིས་སྟངས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། བསམ་བློ་དེ་སྟངས་འཛིན་བྱེད་དེ་ཡང་བསམ་བློ་ཁོ་རང་ཁོ་རང་རྒྱུ་མཚན་བེད་སྤྱོད་བཏང་ནས་རྒྱུ་མཚན་མཐོང་ན་ཨ་ནི་བསམ་བློ་དེ་དེ་རྗེས་ལ་འགྲོ་གི་རེད་མ་གཏོགས་ཀྱི་ཨུ་ཚུགས་རྒྱབ་ཡས་ཞེ་དྲག་ཡོད་མ་རེད་བ། དེ་བྱེད་དུས་ག་ལེ་ག་ལེ་ད་ལྟ་སོ་སོ་རྣམ་གཡེང་བྱེད་ཡས་དེ་ཚོ་ད་སྐྱོན་ཡིན་པ་ཧ་གོ་ནས། དཔེར་ན་དཔེ་འདི་འདྲས་བཞག་དགོས་རེད། དཔེར་ན་ད་ལྟ་ཁྱོད་རང་འདུག་སེ་ཅིག་ཆོས་དང་ཉམས་ལེན་བྱེད་དུས་དེ་འདྲས་སེམས་གཡེང་འགྲོ་གི་འདུག་ན། དཔེར་ན་ང་སང་ཉིན་ཤི་ཡས་ཡིན་ན། སང་ཉིན་ང་ཤི་ཡས་ཡིན་ན་ཨེ་ནི་ངའི་སེམས་དེ་འདི་འདྲའི་སྒང་ལ་འགྲོ་ས་རེད་པས། ཁ་ལག་དང་འཆམ་འཆམ་དང་འདི་འདྲའི་དྲན་ས་རེད་པས། དྲན་མ་རེད་བ། དྲན་མ་རེད་བ། འོ་དེ་འདྲས་བྱས་ནས་ཡིད་སྐྱོ་བའི་གནས་ལ་བསམ་གཏན་འཁོར་ཟེར་རྒྱུ་རེད། ཨེ་ནི་སོ་སོ་བསམ་བློ་བཏང་དུས་ཅིག་འཁོར་བའི་གི་སྡུག་བསྔལ་དང་སོ་སོ་ཤི་ཡས་ཡིན་པ་དང་དེ་འདྲས་བསམ་བློ་འཁོར་ན་ཨེ་ནི་སེམས་གང་བྱུང་མང་བྱུང་གཡེང་འགྲོ་ཡས་ཅིག་མེད་པ་བྱས་ནས་ག་རེ་ཟེར་དགོས་རེད། དོན་དག་གཅིག་སྒང་ལ་ཕོ་ཀ་སི་བྱེད་ཐུབ་ཡས་དེ་ཡོང་གི་རེད་ཟེར་ཅིག་རེད། ཨེ་ནི། བཀའ་དྲིན་ཆེ་དགེ་བཤེས་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ལགས། དགེ་བཤེས་ལགས་ཁོས་དྲི་བ་ཅིག་ཡོད་ལགས། ཨ་ཡ། སྐྱོན་འདི་རེད་ལགས། ཡིན་ད་ཡིན། ལགས་འོང་ལགས། ད་ལྟ་དགེ་བཤེས་ལགས་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་མཉམ་དུ་འགྲོ་བ་རེད་གསུངས་སོང་། བྱང་ཆུབ་སེམས་སྒང་དགེ་བཤེས་ལགས་འགྲེལ་བཤད་རོབ་སྐྱོན་སོང་། སྟོང་ཉིད་ལྟ་བ་སྒང་འགྲེལ་བཤད་སྐྱོན་རོགས་སྐུ་མཁྱེན། དེ་ཞིག་སྐྱོན་ཐུབ་ན་ང་ཚོ། རྗེས་ལ་རྒྱབ་ཡིག་ནང་ལ་འདི་སླེབས་རེད་བ། བཤད་བཞག་ན་སྐྱོན་གང་མི་འདུག་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དུས་སྟོང་ཉིད་སྟོང་པ་ཉིད་ཟེར་དེ་དངོས་གནས་བྱས་ན་ཨིན་ཇི་ནང་ལ་ཡིན་ན། Objective Reality། རི་ཡ་ལི་ཊི་རེད་དེ། རི་ཡ་ལི་ཊི། བྱས་ཙང་ངས་ད་གིན་ལབ་པ་ནང་བཞིན་ག་རེ་ཟེར་ན་ང་ཚོ་མི་ཚེའི་ནང་ལ་བདེ་སྐྱིད། སྤྱིར་བཏང་མི་ཚེའི་ནང་ལ་བདེ་སྐྱིད། ལྷག་པར་དུ་ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་འདྲ་ཐོབ་དགོས་ཡོད་ན། ང་ཚོ་ཕྱོགས་གཅིག་ནས་ཡོན་ཏན་དགོས་རེད། ཕྱོགས་གཅིག་ནས་སེམས་བཟང་པོ་དགོས་རེད་ཟེར་ངས་ལབ་སོང་ང་། ཕྱོགས་གཅིག་ནས་ཡོན་ཏན་དགོས་རེད་ཟེར་ན་ཡོན་ཏན་ག་རེ་ཟེར་དགོས་རེད། ཡོན་ཏན་དེ་ཁྱོད་རང་། You should have a mental perspective where you are able to see reality as it is. དེ་ཟེར་དགོས་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ་དེ་རི་ཡ་ལི་ཊི་རེད་དེ། རི་ཡ་ལི་ཊི། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསར་པ་བཟོས་བཞག་རྒྱུ་གང་ཡང་མ་རེད། སྔོན་མ་ནས་ཡོད་ཡོད་པ་རེད། ང་ཚོས་དོ་སྣང་མ་བྱས། སངས་རྒྱས་བཅོམ་ལྡན་འདས་དོ་སྣང་བྱེད་དགོས་འདུག་ཟེར་དགོས་རེད་མ་གཏོགས་གཞན་དག་གང་ཡང་མ་རེད། མི་རྟག་པ་ཟེར་མཁན་དེ་སྔོན་མ་ནས་ཡོད་ཡོད་པ་རེད། སངས་རྒྱས་རྣམས་ནི་བྱོན་ཀྱང་རུང་མ་བྱོན་ཀྱང་རུང་། ཆོས་རྣམས་ཀྱི་ཆོས་ཉིད་ནི། ཨ་ནི་མི་རྟག་པའོ་ཟེར་ར་བོ། བདག་མེད་པའོ་ཟེར་ར་བོ་དེ་འདྲ་ཡོད་རེད། བྱེད་དུས་བྱས་ཙང་ངས་ག་རེ་ཟེར་དགོས་རེད་ཟེར་ན། མི་རྟག་པ་ཟེར་མཁན་འདྲ་བོ་དང་སྡུག་བསྔལ་བ་ཟེར་མཁན་འདྲ་བོ་དང་རྟེན་འབྲེལ་ཟེར་མཁན་འདྲ་བོ་དང་སྟོང་ཉིད་ཟེར་མཁན་འདྲ་བོ། དེ་ཚོ། These are different aspects of reality. ཡུལ་ལ་ཡོད་བསྡད་མཁན་གྱི་རང་བཞིན་གྱི་ཡོད་བསྡད་མཁན་ཅིག་རེད། ཡོད་བསྡད་ཡོད་རེད་དེ། དེ་ལ་ང་ཚོ་དོ་སྣང་མ་བྱས་བྱས། དངོས་ཡོད་གནས་ཚུལ་འདི་ལ་དོ་སྣང་མ་བྱས་བྱས། དངོས་ཡོད་གནས་ཚུལ་མ་ཡིན་པ་ཅིག་ལ་ང་ཚོ་གིས་མེད་པ་ལ་ཡོད་རེད་ཟེར་ལབ། ཡོད་པ་ལ་མེད་པ་རེད་ཟེར་ང་ཚོ་འདི་ལབ་ཡས་དགའ་བོ་འདུག་བ། སོ་སོ་དགའ་ས་ཅིག་ཡོད་ན་མེད་ན་ཡོད་རེད་ཟེར་སྔ་མ་འདི་སྒྲོ་བཏགས་ཞེ་པོ་བྱེད་ཀྱི་འདུག་བ། མ་དགའ་ས་ཅིག་ཡིན་ན་ཨ་ནི་ཁོ་དཔེ་དེ་ཁོ་ལ་སྐྱོན་མེད་པ་དེ་ཚོ་སྐྱོན་འཛུགས་བྱས་ནག་པོ་བཟོས། སོ་སོ་དགའ་ཕྱོགས་དང་སྡུག་ཕྱོགས་བྱས་ནས་དེ་བྱེད་རྒྱུ་ཡོད་མ་རེད་ཟེར་བ་དང་། མདོར་བསྡུས་ན་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་རང་མཐོང་དགོས་རེད། ད་དངོས་ཡོད་གནས་ཚུལ་ག་རེ་ཟེར་ན་ཨ་ནི་སྟོང་པ་ཉིད་ཟེར་མཁན་དེ་ད་དངོས་ཡོད་གནས་ཚུལ་མང་པོ་ནང་ནས་མཐར་ཐུག་པ་དེ་རེད། ད་སྟོང་པ་ཉིད་ཟེར་དུས། Emptiness ལབ་ཀྱི་བསྒྱུར་ཁ་བྱེད་དགོས་རེད་ང་ཚོ། Emptiness is not equal to nothingness. སྟོང་པ་ཉིད་ཟེར་དུས་གང་ཡང་མེད་པའི་སྟོང་པ་དེ་འདྲ་ཟེར་གྱི་ཡོད་མ་རེད། རེད་བ། ད་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། སྟོང་པ་ཉིད་ཟེར་དུས། ད་དེ་ཡག་པོ་འདུག་ཁྱེད་རང་དྲིས་པ་འདི་ང་ཚོ་སྐར་མ་ཁ་ཤས་ཁྱེད་རང་ཚོ་འགྲོ་མཁན་ཡོད་ན་འགྲོ་བཞག་ན་འགྲིག་གི་རེད་བ། དུས་ཚོད་ཡོད་ན་བསྡད་ན་འགྲིག་གི་རེད་བ། དུས་ཚོད་ད་ཟིན་ཚར། ཡིན་ན་ང་ལ་འདི་དེ་ག་ཚོད་ཛ་དྲག་ཟེར་གལ་མེད། བྱེད་དུས་ཁོ་ཏོག་ཙམ་བསྡད་ན་སྐྱོན་གང་ཡང་མི་འདུག་ཨ་ནི་བྲེལ་བ་ཡོད་མཁན་ཚོ་ཕེབས་ན་འགྲིག་གི་རེད་བ། ད་དེ་བྱེད་དུས་ག་རེ་ཟེར་དགོས་རེད་ཟེར་ན། སྟོང་པ་ཉིད་ཟེར་དུས། སྟོང་པ་ཟེར་ཡས་དེ། སྟོང་པ་ཉིད་ཟེར་དུས། Voidness ཨིན་ཇི་ནང་ལ་ཡིན་ན་voidness ཟེར་གྱི་བ། Emptiness, voidness, these are all abstract ག་རེ noun རེད་བ། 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 We are talking about the quality རེད་བ། བྱེད་དུས་ག་རེ་ཟེར་དགོས་རེད་ཟེར་ན། ད་ང་ཚོ་གི་དངོས་པོ། ད་སེམས་ཅན་ཡིན་ན་རེད། ཁང་པ་ཡིན་ན་ག་འདྲས་ཅིག་བལྟས་པ་ཡིན་ན་ཁོ་གི་གནས་སྟངས་ག་རེ་རེད་ཤག་ཟེར་ན། ཁོ་རང་ངོས་ནས་སུ་གང་ལ་མ་བརྟེན་པ་བྱས་ནས་ཁོ་རང་ངོས་ནས་ཆ་ཚང་ཡོད་བསྡད་མཁན་ཅིག་གཅིག་ཀ་ཡོད་མ་རེད། དེ་སྟོང་པ་རེད་ཟེར་འདི་ཟེར་གོ་རེད། Empty means empty of independent existence. བདེན་པར་གྲུབ་པའི་སྟོང་པ་ཟེར་དུས་ད་ལྟ་སྟོང་པ་དེ་ཅང་མེད་པའི་སྟོང་པ་དེ་མ་ཡིན་པ་བྱས་བདེན་པར་གྲུབ་པའི་སྟོང་པ། རེད་བ། འདི་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། ང་རང་ཚོ་གི་བློ་ཕལ་པ་བློ་ལྷན་སྐྱེས་ཟེར་བ་རེད། བློ་ཕལ་པ་མི་དཀྱུས་མའི་གི་བསམ་བློ་བཏང་སྟངས་འདི་ལ། ཕར་ཕྱོགས་ངོས་ནས་ཁོ་རང་ངོས་ནས་བརྒྱ་ཆ་100་ཐམ་པ་ཡོད་མ་རེད་དེ། ཡིན་ན་ང་ཚོའི་ངོས་ནས་འདུག་བསམ་གི་ཡོད་རེད། རེད་བ། ག་རེ་ཟེར་ན་སོ་སོ་རྣ་བ་འགྲོ་ས་ཅིག་ཐུག་སོང་ན། ད་དེ་ལ་ཡག་པོ་ཆགས་བསྡད་ཡོད་ཀྱི་རེད་བ། ཡིན་ན་ད་སོ་སོ་རྣ་བ་འགྲོ་ས་དེ་ལ་བརྒྱ་ཆ་100་ཐམ་པ་ཡག་པོ་རེད་བསམ་གྱི་ཡོད་རེད། བརྒྱ་ཆ་100་ཐམ་པ་ཡག་པོ་རེད་པས་ཟེར་ན་མ་རེད། སྐྱོན་ཡོད་རེད་ཁོ་ལ། ད་སོ་སོ་རྣ་བ་མ་འགྲོ་ས་ཅིག་དགྲ་འདྲ་བོ་ཅིག་མཐོང་བ་ཡིན་ན། ཞི་ཅིན་ཕིང་འདྲ་བོ་ཅིག་མཐོང་བ་ཡིན་ན། བརྒྱ་ཆ་100་ཐམ་པ་སྡུག་ཅག་རེད་ཟེར་གོ་རེད། ད་སྡུག་ཅག་ད་ཡོད་རེད་མང་པོ། ཡིན་ན་བརྒྱ་ཆ་100་ཐམ་པ་སྡུག་ཅག་རེད་ལབ་ཡོད་མ་རེད། ཁོ་ལ་ཡོན་ཏན་དེ་འདྲ་དེ་ཡོད་རེད་བ་ཁོ་ལ། འོ་བྱེད་དུས་ང་ཚོ་གི་དེ་ཡག་ག་དང་སྡུག་ག་དང་འདྲ་མི་འདྲ་ག་རེ་ཡིན་ན་ཡང་རྒྱུ་དང་རྐྱེན་མང་པོ་ཅིག་ལ་ཚོགས་ནས་ཆགས་བཞག་ཆོག་ཅིག་མ་གཏོགས་ཁོ་རང་གཅིག་པུར་སུ་གང་ལ་མ་ལྟོས་ནས་ཁོ་རང་ནས་ཆགས་བཞག་ཆོག་ཅིག་ག་ཡོད་མ་རེད་ཟེར་གོ་རེད་ད། ད་དེ་བསམ་བློ་བཏང་ཡོང་དུས་སོ་སོ་དགའ་ས་ཅིག་ཡིན་ན་ཡང་དགའ་ས་དེ་ལ་ཁོ་ཡག་པོ་ཆགས་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ཁོ་ཡག་པོ་རེད་སོང་། ཡིན་ན་ཡང་བརྒྱ་ཆ་100་ཐམ་པ་ཡག་པོ་ཡིན་པ་དེ་འདྲས་མ་བལྟས་ན་ཕན་ཐོགས་ག་རེ་རེད་ཟེར་ན། བརྒྱ་ཆ་100་ཐམ་པ་ཡག་པོ་ཡིན་པ་བལྟས་ན་ཆགས་པ་སྐྱེ་ཡོང་གི་རེད། ཆགས་པ། You get obsessed with that object. ད་འདི་ང་དགོས་འདུག་ཡིན་གཅིག་མིན་གཅིག་མི་གཅིག་ཡིན་ན་འདྲ། མོ་ཊ་གཅིག་ཡིན་ན་འདྲ། ད་འདི་ད་བརྒྱ་ཆ་100་ཐམ་པ་ཡག་པོ་འདུག་དཔེར་ན་མོ་ཊ་འདྲ་བྱས་ན། Oh my God, look at the model, look at the color. ད་འདི་ད་ཨེག་ཛི་ཇི་རེཊ་ཅིག་རེད། ཞེ་པོ་ཡག་པོ་འདུག་ད་འདི་ད་ང་དགོས་ཀྱི་འདུག This is the thing that I want. ད་འདི་མེད་ན་ང་བསྡད་ཐབས་ཁོ་རང་མི་འདུག་ང་དགོས་འདུག་ཟེར་དུས། You get obsessed with it, you get stuck with it, you develop, you know, attachment. ད་འདི་སྐྱོན་ག་རེ་ཡོད་ཟེར་ན། ཨ་ནི་ག་ལེ་ག་ལེ་ཁོ་བརྒྱ་ཆ་100་ཐམ་པ་ཡག་པོ་མེད་པ་དེ་ཧ་གོ་ཡོང་གི་རེད་བ་ཡང་། རེད་བ། ཧ་གོ་ཡོང་དུས་ནི་གཞི་ནས་ཧང་སང་ནས། ཁ་སང་ངས་བརྒྱ་ཆ་100་ཐམ་པ་ཡག་པོ་རེད་ཟེར་རེད་མི་འདུག་ཨ། ང་ཧ་ལོག་ཤེས་ལ། ཨ་ནི་པེ་ཤ་སྤྲད་ས་རེད་ཚང་མ། མོ་ཊ་ཉོས་ས་རེད་རོ། ཆང་ས་བརྒྱབ་ས་རེད། ཚང་མ་བྱས་ས་རེད། ད་གཞི་ནས་ཧང་སང་འདུག་བ། འོ་དེ་བྱེད་རྒྱུ་ཡོད་མ་རེད། ཁོ་རི་ལི་སི་ཊིག་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ཧ་གོ་ན་ཨ་ནི་དཀའ་ངལ་ཉུང་ང་ཡོང་གི་རེད། ང་ཚོ་དཀའ་ངལ་མང་ཆེ་དངོས་ཡོད་གནས་ཚུལ་དེ་ཧ་མ་གོ་བྱས་ཀྱིན་ཡོང་གི་རེད། བྱེད་དུས་སྟོང་པ་ཟེར་དེ་བདེན་པར་གྲུབ་པའི་སྟོང་པ་དེ་ཟེར་དགོས་མ་གཏོགས་ཀྱི་ཅང་མེད་པའི་སྟོང་པ་དེ་ཟེར་དགོས་མ་རེད། རེད་བ། བྱས་ཙང་ད་དེ་སྐད་ཆ་མདོར་བསྡུས་ནས་བཤད་པ་ཡིན་ན་ག་རེ་ཟེར་ན། མི་རེད། ཁང་པ་རེད། ག་རེ་ཡིན་ན་འདུག་བ། ཡོད་འདུག་བ། ད་ཡོད་ན་ཡོད་སྟངས་གཉིས་མ་གཏོགས་ཡོད་མ་རེད། ཡང་ན་སུ་གང་ལ་མ་བརྟེན་ནས་ཡོད་དགོས་རེད། ཡང་མེད་ན་རྒྱུ་དང་རྐྱེན་དེ་འདྲ་ལ་བརྟེན་ནས་ཡོད་དགོས་རེད། འདི་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ད། There is no third possibility. ད་བསམ་བློ་བཏང་ཡོང་དུས་ཨ་ནི་གཞི་ནས་ཧ་གོ་འདུག་ཨ་ལས་ད་བརྟེན་དགོས་འདུག་ཨ། ཡང་མིན་ན་རྒྱུ་ལ་བརྟེན་དགོས་འདུག་ཡང་མིན་ན་རྐྱེན་ལ་བརྟེན་དགོས་འདུག་ཡང་མིན་ན་ཁོ་ལ་མིང་ཅིག་བཏགས་པ་ལ་བརྟེན་དགོས་འདུག་ཟེར་ལབ་ཡོང་དུས་ཨ་ནི་ཁོ་བརྟེན་པ་ཅིག་མ་གཏོགས་ཀྱི་མ་བརྟེན་པའི་མེད་པ་འདི་ཧ་གོ་ཡོང་དུས་ཨ་ནི། ག་རེ་ཟེར་དགོས་རེད། སེམས་ལ་འགྱུར་བ་བཏང་ཡས་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་ཕན་ཐོགས་རེད། འོ་ད་སྙིང་བསྡུས་ཞུས་ན་དེ་འདྲ་རེད། ཡང་མཇུག་མ་ང་ཚོའི་གོ་སྐབས་ཡོད་རེད། ད་དེ་འདྲས་ཅིག་མིན་འགྲོ། ལགས་རེད་ལགས། ཐུགས་རྗེ་ཆེ།